མ་ཏི་ཙིནྟ་ཟེར་ཡ་དེ་སློབ་དཔོན་དཔའ་བོ་ལ་ཞུས་པ་རེད། སློབ་དཔོན་དཔའ་བོ་རེད། སློབ་དཔོན་དཔའ་བོ་ལ་མཚན་མང་པོ་ཞེ་པོ་ཅིག་ཡོད་རེད། སློབ་དཔོན་རྟ་དབྱངས། སློབ་དཔོན་དཔའ་བོ། སློབ་དཔོན་ཕ་ཁོལ། སློབ་དཔོན་མ་ཁོལ། སློབ་དཔོན་དཀོན་མཆོག་འབངས། མང་པོ་ཞེ་པོ་ཡོད་རེད། མཚན་མང་པོ་ཡོད་རེད། རྒྱ་གར་ལ་སྔ་མ་ཟློས་གར་ཆེན་པོ་དེ་འདྲ་ཡོད་རེད་པ། ཟློས་གར་ཆེན་པོ་འཁྲབ་ཡག་གི་གཞུང་དང་པོ་བརྩམས་པ་གནང་མཁན་དེ་སློབ་དཔོན་རྟ་དབྱངས་རེད་ཟེར་གྱི་ཡོད་རེད། ཨ་ནི་དེ་ནས་བྱས་བྱས་ཨ་ནི་གཞུག་གུ་ལ་རྒྱ་གར་ལ་ཡ་ཟློས་གར་གྱི་གཞུང་ཆེན་པོ་འདི་འདྲ་མང་པོ་བརྩམས་ཡག་གི་དེ་སྔ་མ་ཡིན་ན་སྒྲུང་གི་རྣམ་པ་མ་གཏོགས་ཟློས་གར་རང་གི་འཁྲབ་གཞུང་གི་རྣམ་པ་བྱས་བྱས་བརྩམས་ཀྱི་མེད་པ་འདྲ། ཨ་ནི་སློབ་དཔོན་རྟ་དབྱངས་ཀྱིས་འཁྲབ་གཞུང་གི་རྣམ་པ་བྱས་བྱས་སྟོན་པའི་རྣམ་ཐར་དེ་འདྲ་བརྩམས། ཨ་ནི་དེ་ནས་དེའི་རྗེས་ལ་ཡ་ཨ་ནི་མུ་སྟེགས་པ་ཁོ་ཚོས་དཔེ་བལྟས་བྱས་ཨ་ནི་ཁྱབ་འཇུག་དང་དབང་ཕྱུག་དང་དེ་ཚོའི་གི་ཟློས་གར་གྱི་གཞུང་དེ་འདྲ་བརྩམས། རཱ་མ་ནའི་ཟློས་གར་གཞུང་འདྲ་གང་ཡང་བྱས་ཡོད་པ་འདྲ། སྔ་མ་ང་རང་ཚོའི་རྒྱ་གར་གྱི་མུ་སྟེགས་པའི་མཁས་པ་དེ་ཚོས་སྒྲུང་རིང་པོ་དེ་འདྲ་བརྩམས་ཀྱི་འདུག་ག། རཱ་མ་ནའི་གཏམ་རྒྱུད་ཟེར་མཁན་དེ་འདྲ་དང་བྷ་ར་ཏའི་གཏམ་རྒྱུད་ཟེར་མཁན་སོགས་མང་པོ་ཞེ་པོ་ཅིག་འདུག་ག། ཤོ་ལོ་ཀ་མང་པོ་ཡོད་རེད་ཟེར་གི། ཡིན་ནའི་ལ་ཁོ་མ་རྦད་དེ་སྒྲུང་གི་རྣམ་པ་ལ་བྱས་བཞག་པ་རེད་མ་གཏོགས་འདི་ལ་ཡ་རྒྱབ་ལྗོངས་ཡོད་པ་ཨ་ནི་མི་སྣ་དེ་ཚོའི་དོན་དག་གི་རིམ་པ་ར་པོ་དེ་ཚོ་ཕར་རྦད་དེ་འཁྲབ་སྟེགས་ཀྱི་སྒང་ལ་ཡ། སྟེགས་བུའི་སྒང་ལ་ཡ་འཁྲབ་ཡག་གི་བཟོ་འདྲ་དེ་འདྲ་གང་ཡོད་མ་རེད་པ། ད་སོ་སོའི་སྒྲུང་དེ་མར་ཀློག་དུས་འདུག་སེ་བསམ་འཆར་ཅིག་ལ་བཞག་རྒྱུ་རེད་པ། ཨ་ནི་སློབ་དཔོན་དཔའ་བོས་རྦད་དེ་འཁྲབ་གཞུང་རང་བཟོས་བྱས། ཨ་ནི་རྦད་དེ་དུ་བ་གི་འདི་ལ་ཡ་འཁྲབ་སྟེགས་ཟེར་རེད་པ། འཁྲབ་སྟེགས་བཀོད་སྒྲིག་ག་འདྲས་བྱེད་མཁན་ཡིན་པ། རྒྱབ་ལྗོངས་ག་འདྲས་ཡོད་པ། མི་སྣ་དེ་ཚོ་ཨ་ནི་གོ་རིམ་ག་འདྲས་བྱས་ནས་ཞུགས་མཁན་ཡིན་པ། ཨོ་ལ་སོགས་པ་དང་པོ་དེ་བཟོས་པ་རེད་ཟེར་དགོས་རེད། ཨོ་དེ་འདྲས་ཁོང་སྙན་ངག་ལ་ཡ་མཁས་པོ་ཞེ་པོ་ཅིག་ཡོད་རེད། སྔ་མ་དང་པོ་དང་པོ་དེ་ཡིན་ན་རྒྱ་གར་ནུབ་ཕྱོགས་ལ་ཡ་འཁྲུངས་པའི་གི་མཁས་པ་ཅིག་རེད་པ། ཁོང་རང་དང་པོ་གོ་བྱས་ན་མུ་སྟེགས་པའི་སྟོན་པ་དེ་འདྲ་རེད། མུ་སྟེགས་ཀྱི་ཆོས་ལ་མཁས་པོ་ཡོད་རེད། དབང་ཕྱུག་གི་གྲུབ་མཐའ་འཛིན་མཁན་དེ་འདྲ་རེད། རྒྱ་གར་ནུབ་ཕྱོགས་ལ་ང་རང་ཚོའི་ད་ལྟ་པ་ཀི་སི་ཐན་དང་དེའི་དུ་བ་གི་ས་ཆ་དུ་བ་ནས་རེད། ད་དེ་ནས་དུ་བ་ལ་འཁྲུངས་པའི་དེ་བྱས་ཚེ་ཨ་ནི་མི་གི་པ་ཀི་སི་ཐན་དང་དུ་བ་གི་རྒྱུད་ཀྱི་ནང་པ་དེ་ཚོ་མང་ཆེ་ཁོང་རང་གི་རྩོད་པས་དེ་བྱས་པ་རེད། ཁོང་རང་གི་དབང་བསྒྱུར་གནང་བ་རེད། ཁོང་རང་གི་དབང་བསྒྱུར་བྱས་བྱས་ཨ་ནི་རྒྱ་གར་ནུབ་ཕྱོགས་ལ་སྐད་གྲགས་ཞེ་པོ་ཆོད་པ་རེད་པ། སྐད་གྲགས་ཞེ་དྲག་ཆོད་བྱས་ཨ་ནི། ཁོང་རང་གི་ཨ་མ་དེ། ད་རྒྱ་གར་ནུབ་ཕྱོགས་ཟེར་དེ་ཟུར་གཅིག་རེད་རྒྱ་གར་གྱི། ད་དུང་རྒྱ་གར་ཤར་ཕྱོགས་དང་རྒྱ་གར་དབུས་དང་ལྷོ་ཕྱོགས་ཞེ་པོ་ཅིག་ཡོད་རེད། རྒྱ་གར་རྒྱ་ཆེན་པོ། ཨོ་ད་བོད་པ་ལ་ཕྱིན་བྱས་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་མཁན་དེ་ཚོ་ཆ་ཚང་བསྣུབས་ཐུབ་ན་ཨ་ནི་ཁྱེད་རང་དཔའ་བོ་རང་རེད་ཟེར། ངར་རབ་དེ་བླངས་དུས་ཨ་ནི་ངོ་ད་ང་དབུས་ལ་འགྲོ་གི་ཡིན་བྱས་པ་རེད། དེ་ཟེར་དུས་ཟེར་ན་ཨ་མས་འདུག་ཕྱིན་ནས་ཡོང་ཡ་མ་རེད། ཨ་ལ་རང་དབང་ཕྱུག་སྒྲུབ་བྱས་ཏོག་ཙམ་ཕར་པཎྜི་ཏ་དེ་ཚོ་རྩོད་པའི་སྒོ་ནས་ཕམ་ཐུབ་ན་རྩོད་པའི་སྒོ་ནས་ཕམ་པར་བྱས། རྩོད་པའི་སྒོ་ནས་ཕམ་མ་ཐུབ་ན་རྫུ་འཕྲུལ་བསྟན་བྱས་ཕམ་གི་བཅུག་དགོས་རེད། ད་ཁྱེད་རང་སྦྱང་དགོས་རེད། ཨ་ནི་སྒོམ་བསླབ་ནས་ཨ་ནི་དབང་ཕྱུག་བསླབ་ནས་རྫུ་འཕྲུལ་སྟོན་ཡག་ད་འདི་འདྲས་བསླབ། ཨོ་འདི་འདྲས་བྱས་རེད། དེ་དུས་ཁོང་ངར་པོ་ཡང་ཞེ་པོ་ཅིག་ཡོད་རེད། སྐྲ་ཡང་རིང་པོ་ཞེ་པོ་བཞག་ཡོད་རེད། རལ་པ་མུ་སྟེགས་རལ་པ་ཅན་ཟེར་མཁན་དེ་གྲས་ཀ་དེ་རེད། ཨ་ནི་ཡང་ཕ་མ་དང་དེ་ཚོ་ལ་ཡང་སྲི་ཞུ་ཞེ་པོ་བྱེད་མཁན་ཅིག་རེད། བྱས་ཙང་ཁོས་ཨ་མས་ག་རེ་བྱེད་ཟེར་ན་བྱེད་དགོས་རེད། པ་ཕས་ག་རེ་བྱེད་ཟེར་ན། བྱས་ཙང་མི་ཚོས་ཕ་ཁོལ་དང་མ་ཁོལ་ཟེར་བཏགས་པ་རེད་མིང་མགོ་ལ་ཡ། ཕ་ཁོལ་ཟེར་ན་པ་ཕས་ག་རེ་བྱེད་ཟེར་མཁན་གྱི་པ་ཕས་ལས་ཀ་ག་རེ་བསྐུལ་ན་ལས་དེ་བྱེད་མཁན་གྱི་བས་དེ་པ་ཕའི་གཡོག་པོའི་བཟོ་བྱས་ཕའི་ཁོལ་བུ། ཨ་མའི་ཁོལ་བུ་ཟེར་དུས་མ་ཁོལ་ཟེར་ན་ཨ་མས་ག་རེ་བྱེད་ཟེར་ན་བཀའ་ཁྱོན་བཅག་གི་མེད་པ། མ་ཁོལ་བྱས་པ་རེད། ཨོ། ཨ་ནི་ཁོང་རང་གི་དབྱངས་དེ་སྙན་པོ་ཡོད་ཙང་རྟ་དབྱངས་བྱས་པ་རེད། ཨོ་འདུག་སེ་རེད། དེ་ཚོ་ཁོང་རང་མུ་སྟེགས་བྱེད་དུས་ཙམ་ནས་མིང་དེ་ཚོ་གང་ཐོགས་ཚར་རེད། གཞུག་གུ་ལ་ཨ་ནི་ནང་པ་སངས་རྒྱས་པ་ལ་ཞུགས་པའི་རྗེས་ལ་ཨ་ནི་དཀོན་མཆོག་འབངས་ཟེར་ཡ་དེ་འདྲས་དང་། སློབ་དཔོན་དཔའ་བོ་ཟེར་ཡ་དང་འོ་དེ་ཚོའི་མིང་དེ་ཚོ་བྱུང་བ་རེད་པ། ཨོ་འདུག་སེ་རེད། མ་ཏི་ཙིནྟ་ཟེར་ཡ་དེ་ཚོ་འོ་དེ་དུས་གཞུག་གུ་ལ་བྱུང་བ་རེད་པ། ཨོ། ད་གང་ལྟར་ཨ་ནི་ནུབ་ཕྱོགས་ནས་ཁོང་གིས་དབང་ཕྱུག་བསྒྲུབས། དབང་ཕྱུག་ཞལ་གཟིགས། དབང་ཕྱུག་གིས་དངོས་གྲུབ་ཞེ་པོ་གནང་བ་རེད། དངོས་གྲུབ་ག་རེ་གནང་བ་རེད་ཟེར་ན། ད་ཁྱེད་རང་གིས་རྦད་དེ་ཕྱོགས་ལས་རྣམ་པར་རྒྱལ་བ་བྱེད་ཐུབ་ཀྱི་རེད། ཨ་ནི། ཡིན་ནའི་ལས་ཕྱོགས་ལས་རྣམ་པར་རྒྱལ་བ་དེ་ལ་ཆ་རྐྱེན་སྐོར་ལ་ག་རེ་སྤྲད་པ་རེད་ཟེར་ན། ཁྱེད་རང་རྩོད་པ་བྱེད་དུས་ཙམ་ན་ཨ་ནི། སོ་སོའི་བླ་མ་དཀར་དང་དེ་འདྲའི་ཁ་ཐུག་ལ་ང་ལ་གསོལ་བ་བཏབ་ཤོག་ཨ་ནི། ཁྱེད་རང་ག་དུས་ཡིན་ནའི་ང་ཁྱེད་རང་གི་གཙུག་ཏུ་བ་ཅིག་ལ་སྒོམ་བྱས་སྡོད་ད། ཨ་ནི་ངས་གསོལ་བ་བཏབ་ད། ཨ་ནི་ངས་ལམ་སང་ཡོང་བྱས་དེ་བྱས་དགོས་བྱས་པ་རེད། རོགས་པ་བྱས་དགོས། ཨ་ནི་ཁྱེད་རང་ལ་འདི་འདྲའི་ཡི་གེ་བྲིས་པའི་བཟོ་འདྲ་དང་འདི་འདྲའི་གི་སྒོ་ནས་རྫུ་འཕྲུལ་བསྟན་བྱས་དེ་བྱེད་ཡག་ལ་ངས་མདོ་རྒྱུད་བསླབ་དགོས། དེ་མདོ་རྒྱུད་ཡོད་པ། མདོ་རྒྱུད་རྒྱུད་ཡོད་པས་རྡོ་དཀར་པོ་བྱོས་པ་རེད། རྡོ་དཀར་པོ་དེ་ཨ་ནི་མ་ཞྭ་ལ་དང་ནག་པོ་དེ་འདྲའི་སྒང་ལ་ཡི་གེ་བྲིས་དུས་ཧྲག་ཧྲག་ཧྲག་ཙམ་བྲིས། མདོ་རྒྱུད་ཁོ་ཁོང་རང་གི་ལག་པས་བེད་སྤྱོད་བཏང་དགོས་པ་མ་རེད་དོ། མདོ་མཉམ་པར་འདུག་བཞག་དུས་ཙ་ན་མདོ་རྒྱུད་ཁོ་ལ་སེམས་གཏད་བྱས། ཨ་ནི་མདོ་རྒྱུད་ཁོས་ཕྱིན་བྱས་ཕ་གིར་ཧྲག་ཧྲག་ཧྲག་ཙམ་བྲིས་དགོས་པ་རེད། དེ་འདྲའི་གི་དངོས་གྲུབ་གནང་། དེ་ནས་བུད་མེད་མཛེས་མ་ཅིག་བསྒྲུབས་བྱས། ཨ་ནི་རབ་བྱུང་བ་དེ་ཚོས་ཁ་བདེ་པོ་ཞེ་པོ་ཅིག་འདུག་ན། ཨ་ནི་མཛེས་མ་དེ་བསྟེན་བྱས་ཐལ་བྱས་པ་རེད། ཨོ་འདི་འདྲའི་གི་དངོས་གྲུབ་ཅིག་གནང་། ཨོ་འདི་འདྲའི་གི་དངོས་གྲུབ་འདྲ་གནང་ཡོད་རེད། ཨོ་དེ་གནང་དུས་ཨ་ནི་ཁོང་རང་གི་སློབ་དཔོན་དཔའ་བོའི་དངོས་གྲུབ་དེ་ཚོ་འཁྱེར་བྱས་ཨ་ནི་ཡུལ་དབུས་ལ་རྩོད་པ་རྒྱག་པར་ཕེབས་པ་རེད་བ། རྩོད་པ་རྒྱག་པར་ཕེབས། ཨ་ནི་དགོན་པ་ཆུང་ཆུང་རེ་གང་གོ་ཁོང་རང་གི་དབང་སྒྱུར་བྱས་ཚར་ནས། གཞུག་གུ་དེ་ནཱ་ལེནྡྲ་ལ་ཕེབས་ནས། ནཱ་ལེནྡྲ་ལ་མཁས་པ་གང་འཛོམས་བསྡད་པ་རེད་བ། ཨོ་ཨ་ནི་ནཱ་ལེནྡྲ་རུ་ལྟ་ཤོག་ཟེར་དུས་ཙ་ནས། ཨ་ནི་དོན་ནུས་མཁན་མ་བྱུང་བ་རེད། ནཱ་ལེནྡྲ་ལ་སྔ་མ་མི་སློབ་དཔོན་ཀླུ་སྒྲུབ་དང་ཅི་ལྟར་བཞུགས་ཡོད་དེ་ནི་ཀླུ་སྒྲུབ་པ་ཁོང་ཚོ་ནི་མི་ནཱ་ལེནྡྲ་པ་ཁོ་རང་ཚོ་ཕུད་པ་རེད་བ། རེད། སློབ་དཔོན་ཀླུ་སྒྲུབ་ཀྱིས་ཚོང་བརྒྱབ་པ་རེད་བ། སློབ་དཔོན་ཀླུ་སྒྲུབ་ནཱ་ལེནྡྲའི་དེ་བྱས་པ་རེད། གཉེར་པ། གཉེར་པ་གནང་བྱས་ཨ་ནི་ཞལ་ལག་བཏང་ནས་དེ་ནི་ཞལ་ལག་སྤྲོ་པོ་ཞིག་ཕུལ་འདུག་ཨང་། ཨ་ནི་མི་རྒྱ་གར་གྱི་རབ་བྱུང་བ་དེ་ཚོ་ཡང་དྲང་པོ་དྲང་བཞག་རེ་ཡོད་པ་འདྲ། ལུང་པ་གང་གོ་མུ་གེ་ཐེབས་ནས་དུ་བ་ལ་ལྟོགས་ཤི་གང་གོ་ཐེབས་དགོས་འདུག་ང་ཚོ་ལ་ཉིན་ལྟར་རེ་བཞིན་ཞག་ཚི་དྲུག་དྲུག་འདི་འདྲ་ག་རེ་ཡིན་ན་བརྟག་དཔྱད་བྱེད་དུས་སློབ་དཔོན་གྱིས་ཚོང་རྒྱག་གི་འདུག་ཨང་། ལྷོ་ཚོང་བྱང་ལ་བསྒྱུར། བྱང་ཚོང་ལྷོ་ལ་བསྒྱུར་ནས། ནཱ་ལེནྡྲའི་པཎྜི་ཏ་ཚོ་ཞག་ཚི་དྲུག་ལ་བཞག་གི་ཡོད་འདྲ། ཨ་ནི་འོ་ཡོང་གི་མ་རེད། གྲྭ་པས་ཚོང་རྒྱབ་ཡོང་གི་མ་རེད། སློབ་དཔོན་ཕུད་ཡོད་རེད། སློབ་དཔོན་གྱིས་དེ་དུས་ཚོང་བརྒྱབ་པ་རེད། གསེར་འགྱུར་གྱི་རྩི་བེད་སྤྱོད་བཏང་བ་རེད། བྱང་སྒྲ་མི་སྙན་ཐོག་ལ་ཕེབས་བྱས་གསེར་འགྱུར་བྱེད་ཡག་གི་རྩི་དེ་འདྲ་ལེན། ཨ་ནི་ཚུར་ཡོང་བྱས་རི་དེ་འདྲ་དང་ལྕགས་དེ་འདྲ་ལ་གསེར་གྱི་ཐིགས་པ་གཏོར་དུས་ཙ་ན་རི་སྐོར་གསེར་འགྲོ་བ་རེད། འདི་ནས་གསེར་འཁྱེར་བྱས་ལྷོ་ཚོང་བྱང་དང་བྱང་ཚོང་འོ་གསེར་གྱི་ཚོང་བརྒྱབ་ད། འོ་དེ་འདྲས་བྱེད་དུས་པཎྜི་ཏ་ཚོས་ཕུད་པ་རེད། ནཱ་ལེནྡྲའི་པཎྜི་ཏ་ཕུད་ན་སློབ་དཔོན་ཀླུ་སྒྲུབ་ལྷོ་ཕྱོགས་ལ་ཕེབས་པ་རེད་བ། རྒྱ་གར་ལྷོ་ཕྱོགས་ལ་ཕར་ཕེབས་བྱས་ཨ་ནི་ལྷོ་ཕྱོགས་ལ་ཡ་ཐེག་པ་ཆེན་པོའི་བསྟན་པ་དར་རེད་བ། ཨ་ནི་སློབ་དཔོན་རྟ་དབྱངས་འོ་དེ་འདྲ་ཅིག་གིས་སློབ་དཔོན་ཀླུ་སྒྲུབ་མ་བཞུགས། སློབ་དཔོན་ཀླུ་སྒྲུབ་ཀྱི་སློབ་མ་ཨཱརྱ་དེ་བ་འཕགས་པ་ལྷ་རེད་བ། འོ་ཁོང་ཚོ་མ་བཞུགས་པའི་ཁ་ཐུག་དེ་ལ་ཨ་ནི་སློབ་དཔོན་རྟ་དབྱངས་ཕེབས་ནས། འོ་ད་ཤོག་ནང་པ་ཚོ་ཤོག་ཟེར་དུས། ཁོའི་ནང་ལོགས་ཀྱི་པཎྜི་ཏ་དོན་ཁག་ཆ་བྱས་པ་རེད་དེ་ལ་ག་ཡ་དེ་ཡ་མ་བྱུང་བ་རེད། མ་བྱུང་ཙང་ཨ་ནི་རྦད་དེ་མི་སློབ་དཔོན་དཔའ་བོའི་དབང་གི་འོག་ཅིག་ལ་བསྡད་བྱས་ནཱ་ལེནྡྲ་ཆ་ཚང་སློབ་དཔོན་དཔའ་བོ་ལ་ཤོར་རེད། སློབ་དཔོན་དཔའ་བོའི་ལག་པ་ལ་སླེབས་རེད། ཨ་ནི་སློབ་དཔོན་དཔའ་བོས་གྲངས་ཀ་རྒྱབ་དགོས་རེད། པཎྜི་ཏ་ཁོ་ཚོ་རྒྱག་པ་ཞུས་བྱས། ཁོ་རང་ཚོ་ཆོས་སྒོ་ཕྱེ་རུ་བཅུག་ཁོ་རང་ཚོ་ཁ་འདོན་སྒོ་བཏོན་རུ་བཅུག་ཨ་ནི་གྲངས་ཀ་བརྒྱབ་བྱས་ཏག་ཏག་ཞུས་བྱས་གཅིག་བྱས་གཉིས་བྱས་ཟེར་བ་རེད། ཨ་ནི་འོ་དེ་འདྲས་ཟེར་དུས་ཉིན་ལྟར་རེ་བཞིན་གྲངས་ཀ་བརྒྱབ། ཉིན་ལྟར་རེ་བཞིན་ཁོ་རང་ཚོའི་དབང་ཕྱུག་གི་བསྟན་པ་དེ་ཚོ་སྟོན་རུ་བཅུག་ཞེ་པོ་ཅིག་འདུག་ཨང་། འོ་དེ་འདྲས་བྱེད་དུས་དེ་ནས་པཎྜི་ཏ་ཚོ་འུ་ཞེ་པོ་ཅིག་ཐུག་བྱས། དེ་ནས་ཁོ་རང་ཚོ་མི་ནི་ཁྱོན་འགྲོ་ཐུབ་ཀྱི་མ་རེད། ཕྱི་ལོགས་ལ་མི་སློབ་དཔོན་དཔའ་བོས་བཀག་ནས། ཨ་ནི་འུ་རབ་ཞེ་པོ་ཅིག་ཐུག་ནས་དེ་ནས་པཎྜི་ཏ་གཅིག་ལ་ཡ། རྨི་ལམ་གྱི་བཟོ་ཅིག་ལ་རྨི་ལམ་གྱི་བཟོ་ཅིག་ལ་ཡ། ཨ་ནི་འདི་གི་ནཱ་ལེནྡྲའི་ཆོས་སྐྱོང་ཕྱག་བཞི་པ་ལ་ཡ་གཏོར་མ་བཏང་ན། ཨ་ནི་ཕྱག་བཞི་པས་ཨ་ནི་རྒྱ་གར་ལྷོ་ཕྱོགས་ནས་རྩོད་པ་དེ་ཞི་མཁན་གྱི་འདི་མུ་སྟེགས་པ་དེ་བཏུལ་མཁན་གྱི་ཨ་ནི་སློབ་དཔོན་གདན་འདྲེན་ཞུ་གི་རེད་ཟེར་བྱས་སློབ་དཔོན་ཀླུ་སྒྲུབ་ལ་རེ་བ་རྒྱབ་དགོས་ཀྱི་རེད་ཟེར་བྱས་ལུང་བསྟན་བྱུང་བ་རེད། བྱས་ཙང་ཨ་ནི་པཎྜི་ཏ་ཀུན་ཚོ་སྔ་མ་ཕུད་པ་ཁོ་ལ་འགྱོད་པ་ཞེ་པོ་བྱུང་ནས། ཨ་ནི་འདི་ཕྱག་བཞི་པ་ལ་ཡ་གཏོར་མ་ཕུལ། ཨོ། ཨ་ནི་པཎྜི་ཏ་ཁོང་ཚོས་སློབ་དཔོན་ཀླུ་སྒྲུབ་ལ་ཡི་གེ་བྲིས་བྱས་ད་ཕེབས་རོགས་གནང་མ་གཏོགས་ང་ཚོ་ལག་ཁེལ་བ་མི་འདུག་ཟེར། བསྟན་པ་དེ་བྱས་སོང་ཟེར་བྱས་ཡི་གེ་བྲིས་ནས་ཆོས་སྐྱོང་བསྐུར་རེད། ཆོས་སྐྱོང་གིས་ཕྱག་རོགས་སྤྲུལ་བྱས་ཕར་ཕེབས་པར་གཟིགས་དང་རྒྱ་གར་ལྷོ་ཕྱོགས་ལ་ཕེབས་བྱས་ཨ་ནི་སློབ་དཔོན་ཀླུ་སྒྲུབ་ལ་ཡི་གེ་དེ་བསྐྱལ་ནས། སློབ་དཔོན་ཀླུ་སྒྲུབ་ཀྱིས་འདུག་ཟེར་དུས་ཙམ་ན་འོ་ད་དགྲ་ཆེན་པོ་བྱུང་ཡོད་འདྲ་བསྟན་པ་ལ། དེ་དུས་སློབ་དཔོན་ཨཱརྱ་དེ་བ་ལ་ཕ་གིར་སློབ་སྦྱོང་གནང་ནས་ད་བས་སློབ་དཔོན་ཀླུ་སྒྲུབ་དང་མཉམ་པ་འདྲ་པོ་ཅིག་དགའ་རོགས་ཆགས་འགྲོ་དགོས་པ་རེད། ད་འགྲོ་དགོས་ཀྱི་འདུག་ང་ཨ་ལ་ནཱ་ལེནྡྲ་ལ་འགྲོ་དགོས་ཀྱི་འདུག་ཟེར་དུས་ཙམ་ན་ཨ་ནི་སློབ་དཔོན་ཨཱརྱ་དེ་བས་ད་ཁྱེད་རང་ཕེབས་དགོས་མ་རེད། ངས་ཕྱིན་དགོས་བྱས་པ་རེད། ངས་ མུ་སྟེགས་པ་བཏུལ་ག་ཕྱིན་དགོས། ཨ་ནི་སློབ་དཔོན་འགྲོ་ན་རེད་ད། རང་ཨ་ལ་ག་འདྲའི་བྱས་འདུག་སློབ་སྦྱོང་ཡག་ལོས་བྱུང་འདུག་ལྟ་ཚོད་བྱས་ལྟ་རན་པར་ད་ཡིག་ཚད་བཏང་ག་འགྲོ་དགོས་བྱས་ད། ཨ་ལ་རང་གིས་མུ་སྟེགས་པ་ལ་ཁར་འདུག་མི་འདུག་ང་གཉིས་འདི་བྱས་འདུག་ཁོ་གཉིས་རྩོད་པ་བརྒྱབ་འདུག་ཨང་། སློབ་དཔོན་ཀླུ་སྒྲུབ་ཀྱིས་ངས་རྟ་དབྱངས་ནང་བཞིན་བྱས་དགོས། རང་གིས་ང་ལ་གཏོང་ཞུ་ཟེར་གི་པ། སློབ་དཔོན་ཀླུ་སྒྲུབ་ཀྱིས་རྟ་དབྱངས་ཀྱིས་མུ་སྟེགས་དབང་ཕྱུག་པའི་རིགས་པ་ཁོང་ཚོ་བཏང་དུས་ཙམ་ན་སློབ་དཔོན་ཨཱརྱ་དེ་བ་ཧང་སངས། ངའི་སློབ་དཔོན་འདི་དབའི་མུ་སྟེགས་པ་ཡིན་པ་མིན་འགྲོ་བསམ་བྱས། འདི་འདྲའི་གི་དོགས་པ་སྐྱེ་ཡག་གི་རྟ་དབྱངས་ལ་རིགས་པ་འདི་འདྲ་ཡོད་ཟེར། དེ་གང་ལྟར་མདོར་བསྡུས་ན་སློབ་དཔོན་གཞུག་གུ་དེ་རུ་སློབ་དཔོན་ཀླུ་སྒྲུབ་ཀྱི་མི་རྟེན་འབྲེལ་འགྲིག་གི་རེད་བ། ཐོབ་རུ་བཅུག་གི་རེད་བ། གཞན་དངོས་གནས་རང་སློབ་དཔོན་ཀླུ་སྒྲུབ་རིགས་པ་བེད་སྤྱོད་བཏང་ད་མི་ཨཱརྱ་དེ་བ་ག་ནས་ཐོབ་པ། ཨ་ནི་མི་རྟེན་འབྲེལ་འགྲིག་དགོས་རེད་བ། རྟེན་འབྲེལ་གྱི་འགྲིག་བྱས་ཨཱརྱ་དེ་བ་ལ་ཐོབ་པའི་གི་དེ་བྱས་པ་རེད། རྟེན་འབྲེལ་འགྲིག་པ་རེད། ཨ་ནི་ཨཱརྱ་དེ་བས་ཀྲོག་ཀྲོག་བྱས་ནས་འཁོར་གསུམ་གོ་ཁ་བྱས་པ་རེད་དོ་མི་སློབ་དཔོན་ལ། ཁོས་རྟེན་འབྲེལ་ཏོག་ཙམ་འཆུག་བྱས། ཨ་ནི་ལམ་ཁ་ལ་ཚུར་ཡོང་དུས་ཙམ་ནས། མུ་སྟེགས་པ་དེ་འདྲས་ཀྱིས་སློབ་དཔོན་ཨཱརྱ་དེ་བའི་མིག་བླངས་པ་རེད། ཨ་ནི་ཁོ་མིག་གོ་ཤོར་རེད། ཨོ་ཁོས་བར་ཆད་གོ་རེད་ཟེར་རེད། སྔ་མ་བ་བ་ལ་ཡ་ང་རང་ཚོའི་སྨན་བཅོས་ཀྱི་ལག་རྩལ་མཐོ་པོ་ཡོད་པ་འདྲ་འདུག་ཨང་། སློབ་དཔོན་ཐོགས་མེད་ཀྱིས་ཀླད་ཤ་ནས་ཤ་བཀོག་ནས་ཡང་མི་སུ་གསོད་ཡག་འདུག་གོ། འདི་ཁོ་བ་བ་ལ་ཡ་སྨན་བཅོས་གོ་ཡག་པོ་ཡོད་པའི་རྟགས་རེད་བ། ཨོ། སློབ་དཔོན་ཨཱརྱ་དེ་བས་མིག་རིལ་བྲུས་བྱས་གནང་། ཁོ་ལ་མུ་སྟེགས་པ་ལ་གཏད་རེ་རེད། གཏད་ནས་ཁོ་རང་གི་མིག་ལ་དགའ་དུས་ཙམ་ནས་མཐོང་བ་རེད། དེ་འདྲའི་ལག་རྩལ་འདུག་གོ་སྔ་མ་ནས། ཨོ་དེ་འདྲས་བྱས་པ་རེད་བྱས་པ་རེད། ད་དེ་ནས་སློབ་དཔོན་ཨཱརྱ་དེ་བ་ལ་མིག་གཅིག་ལས་ཡོད་མ་རེད་པ་ད། ཨོ་ཁོ་གཅིག་པུ་ཁོ་ཁྱི་བྱས་ཡོང་དུས་སློབ་དཔོན་ཨཱརྱ་དེ་བ་དེ་ག་རེ་རེད་ཟེར་ན་རྫུས་སྐྱེས་རེད་ཟེར་ར་རེད། རྫུས་ནས་སྐྱེས་འགྱོ་དེ་འདྲ། བྱས་ཙང་འདིའི་དགོས་པ་གཅིག་ཡོད་རེད། གང་ཡིན་ཟེར་ན་སྔ་མ་དེ་དབང་ཕྱུག་གིས་མི་སྐད་དངོས་གྲུབ་སྟེར་དུས་ཙམ་ནས་ཁྱེད་རང་མངལ་སྐྱེས་ཀྱིས་ཐུབ་ཡག་མེད་པའི་དངོས་གྲུབ་སྟེར་དགོས་ཆོག་རེད་པ། བྱས་ཙང་ཨཱརྱ་དེ་བ་བཏང་ན་ཁོ་རྫུས་སྐྱེས་སོང་ཙང་རྫུས་སྐྱེས་ཁོས་མངལ་སྐྱེས་ཁོ་ལ་ཁག་ཡོད་རེད་པ། འདུག་སེ་ཡིན་པ་འདྲ། འདི་ནས་སློབ་དཔོན་ཨཱརྱ་དེ་བ་ཚུར་ཕེབས་དུས་ཙམ་ནས་འཛུལ་ས་ཡོད་མ་རེད་མི་ནཱ་ལེནྡྲ་ལ་ཡ། དེ་ནས་སློབ་དཔོན་གྱིས་གཡས་གཡོན་དུ་ལ་སྒུག་ནས་བཞུགས་ནས་དེ་ཅི་ཙམ་ད་མི་ཡི་གེ་ནཱ་ལེནྡྲའི་སྦུག་ལ་ཡ་བཞུགས་མཁན་ཚོ་ལ་མི་ཆུ་དང་མེ་ཤིང་དང་དགོས་རེད་པ། ཨ་ནི་ཆུ་དང་མེ་ཤིང་སྒྲུག་མཁན་བཏང་དགོས་རེད་ཕྱི་ལོགས་ལ་མ། ཨོ་ད་དེ་འདྲ་ཅིག་ཁ་ཐུག་ལ་ཨ་ནི་སློབ་དཔོན་ཨཱརྱ་དེ་བས་ཆུ་ལེན་ག་ཡོང་མཁན་ཅིག་ལ་ཡ། ང་སླེབས་ཤག་ལབ་ཤིག་གསུངས་པ་རེད་བ་པཎྜི་ཏ་ཁོང་ཚོ་ལ། ཨ་ནི་པཎྜི་ཏ་ཁོང་ཚོས་ཡོད་པ་ལབ་ནས་ལས་པཎྜི་ཏ་ལ་དབང་ཁྱོན་ནས་མི་འདུག་བ། ནང་པའི་པཎྜི་ཏ་ཁོང་ཚོ་མི་སློབ་དཔོན་དཔའ་བོས་ཡི་གེ་ནཱ་ལེནྡྲའི་སྒོ་འགྲམ་དེ་བསྡད་ནས་སྒོ་གཞན་དག་ཁོང་ཚོ་བརྒྱབ། སྒོ་གཅིག་གི་སྒང་སྒོ་བཞི་ཡོད་རེད་བ་ནཱ་ལེནྡྲ་ལ་ཡ། རྒྱལ་སྒོ་གཞན་དག་ཁོང་ཚོ་བརྒྱབ། སྒོ་གཅིག་ཁོང་རང་གིས་སྲུང་བྱས་བསྡད། ད་ཁོ་ནས་གཏོང་དགོས་རེད། ཆུ་ལེན་མཁན་དང་མེ་ཤིང་སྒྲུག་མཁན། ཨོ་འདུག་སེ་བྱེད་དུས་ཙ་ན། ཨ་ནི་ཅི་ཡང་མི་མ་ཐར་བ་བྱས་བྱས། ཨ་ནི་ད་མི་ཅི་ཡང་ཐར་གི་མི་འདུག་ག་འདྲ་བྱེད་ཟེར་ཙ་ན་ཨ་ནི་ཨཱརྱ་དེ་བས་ཆུ་ལེན་ག་ཡོང་མཁན་ཅིག་ལ་ཡ་དེ་བྱས་རེད། ཁོང་རང་གི་ཆུ་ལེན་མཁན་དེ་ཆུ་བན་དང་ཁོང་ཚོ་ཁོང་རང་གིས་ཁྱེར་བྱས། ཡ་རུ་སློབ་དཔོན་དཔའ་བོས་དེ་དུས་གདོང་ལ་ཞེ་དྲག་ལྟ་གི་མེད་མིན་འགྲོ། དེ་དུས་རིན་ལེན་ཧྲིལ་པས་ཟེར་དེ་ཡོད་ན་ཕལ་ཆེར་ལྟ་གི་མ་རེད་པ། དེ་འདྲས་མེད་པ་ལྟ་གི་མེད་པ་འདྲ་འདུག་པ། ཨ་ནི་མི་ཁོ་སློབ་དཔོན་ཨཱརྱ་དེ་བས་ཆུ་གསུམ་ཁྱེར་བྱས་ཆུ་ཁྱེར་བྱས་འདུག་སེ་འཛུལ་ནས་ཨ་ནི་བཏང་བ་རེད་ཡ། ཉར་བཏང་བྱས་ཨ་ནི། སང་ཉིན་གྱི་གྲངས་ཀ་རྒྱབ་དུས་ཙམ་གཅིག་ཐོས་པ་སླེབས་བསྡད་པ་རེད་པ། ཨ་ནི། གཅིག་གུ་རི་གཅིག་ཐོས་པ་ཅིག་སླེབས་ཤག་སྒོ། གུ་རི་གཅིག་ཐོས་པ་ཅིག་སྒོ་ཅིག་སླེབས་ཤག་སྒོ་དེ་ག་ནས་བྱུང་བ་རེད་བྱས་པ་རེད། སྒོ་དེ་སྐེའི་སྒང་ནས་སྐྱེས་པ་རེད་བྱས་པ་སློབ་དཔོན་ཨཱརྱ་དེ་བས། དང་པོ་ནས་རྩོད་པའི་བཟོ་ཅིག་རེད་པ། སློབ་དཔོན་དཔའ་བོས་ཨོ་ལྟོས་ཨ་དེ་རིག་པ་ཅན་ཞིག་འདུག་བསམ་བྱས། དོ་སྣང་བྱེད་ཀྱི་རེད་པ། ཨ་ནི་དོ་སྣང་བྱེད་དུས་ཙམ་ནས་རྩོད་དོ་བྱས་པ་རེད། ལམ་སང་སློབ་དཔོན་དཔའ་བོས། ཨོ་འགྲིག་གི་རེད་རྩོད་དོ་ཟེར་དུས་ཨ་ནི་རྩོད་པ་རེད། ཨ་ནི་སློབ་དཔོན་ཨཱརྱ་དེ་བ་ལ་ཐོབ་པ་རེད། རྩོད་པ་མི་ཐོབ་ཀྱི་རེད་པ། ཨོ་ཐོབ་བྱུང་བ་རེད་དོ་བས། ཨོ། ད་རྩོད་པ་གོ་རྒྱབ་དུས། དེ་ནས་སློབ་དཔོན་ཨཱརྱ་དེ་བས་ལབ་ནས་པཎྜི་ཏ་ཁོང་ཚོ་ལ་སང་ཉིན་ང་ཚོ་རྩོད་དགོས་རེད། སང་ཉིན་ང་ཚོ་རྩོད་དུས་ཙམ་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་ཁོ་དབང་ཕྱུག་བསྟེན་མཁན་དེ་རེད། དབང་ཕྱུག་གིས་ཁོ་ལ་ཡང་དངོས་གྲུབ་འདུག་སང་སློབ་དཔོན་ཀླུ་སྒྲུབ་ལ་མངོན་ཤེས་ཡོད་ཙང་གང་པོ་མཁྱེན་གྱི་རེད་པ། བྱས་ཙང་ཁོ་སྡོད་སའི་ཁྲི་དེ་ཡི་གེ་གང་དེ་ཁྱིའི་སྐྱག་པ་དེ་འདྲ་དེ་བྱས་ཤིག་རས་ལ་བྲིས་བྱས་སྒང་ལ་ཡང་བཀལ་བྱས་ཤོག་ཤིག་ཁོ་བཙོག་པ་ཡོད་ཙང་དབང་ཕྱུག་ཁུག་གི་མེད་པ་རེད་པ། ཨ་ནི་དེ་ནས་སློབ་དཔོན་དཔའ་བོས་རྩོད་པ་རུ་འགོ་བཙུགས། འདི་ནི་ང་ང་རུ་ཞུགས་ན་ཨ་སློབ་དཔོན་ཨཱརྱ་དེ་བས་ཁྱོན་བླ་མ་ག་ཚང་དབང་ཕྱུག་ལ་གསོལ་བ་བཏབ་འདུག་ཨང་། ཕན་མཁན་ར་ཡོད་མ་རེད། མགོ་གྲིབ་ལ་འཛེམ་བྱས་མ་ཕེབས་འདྲ་འདུག་ག་ཨ་ནི་བསླུས་པ་རེད་པ། དབང་ཕྱུག་གིས་གཅིག་བསླུས་པ་རེད། དེ་ནས་ད་ང་རང་གིས་རྩོད་ཀྱི་མེད། ངའི་དེ་དེ་ཡོད། མདོ་རྒྱུད། ཨོ། དེ་དེ་རྩོད་བྱས་པས། ཨ་ནི་མདོ་རྒྱུད་དེ་གི་དེ་ནས་པ་ནཱ་ལེནྡྲའི་ཞྭ་ལ་དེ་སྒང་ལ་ཁྲག་ཁྲག་ཁྲག་སེ་རྩོད་པ་དེ་ཚོ་བྲིས་བྱས་བཏང་ཡོང་དུས་ཨ་ནི་སློབ་དཔོན་ཨཱརྱ་དེ་བས་དེའི་སྒང་ལ་ཡ། ཡང་སློབ་དཔོན་ཨཱརྱ་དེ་བ་ལ་མི་རྫུ་འཕྲུལ་ཡོད་རེད་པ། ཐོས་བྱུང་གི་ང་རང་ཚོའི་སྣུམ་ནག་དེ་འདྲ་བཀྲུས་ནས་ཐོབ་རྒྱག་ཐོབ་རྒྱག་ལ། ཞྭ་ལ་ཁོ་ལ་སྣུམ་ནག་ཅིག་གཏོར་བཞག་པ་རེད། ཡི་གེ་གང་པོ་བསུབས་པ་རེད། མཐོང་ཡ་མ་བྱུང་བ་རེད། འོ་འདུག་སེ་གཅིག་རྩོད་པ་དེ་གཅིག་རྒྱལ་བ་རེད། དེ་ནས་ཡང་ནེ་ཙོ་བྱས་པ་རེད། དབང་ཕྱུག་གི་དངོས་གྲུབ་ནེ་ཙོ་ཅིག་གནང་བ་རེད། ད་ནེ་ཙོ་གཏོང་ཤེས་ས་ནེ་ཙོ་དེ་ཁ་བདེ་པོ་དེ་བྱས་བྱས་ཞེ་པོ་ལབ་ཀྱི་རེད། འོ་ཁོ་གཏོང་བྱས་ནེ་ཙོ་བཏང་ཡོང་དུས་ཙ་ནས་སློབ་དཔོན་ཨཱརྱ་དེ་བས་ཞི་མི་ཅིག་སྤྲུལ་བྱས་ཁོས་ཟས་བཞག་པ་རེད། ཡང་བླ་མ་ག་ཚང་ཞུ་གི་དེ་སློབ་དཔོན་ཨཱརྱ་དེ་བ་ལ་བསྙད་བཀོ་ཡག་ཆེད་དུ་བུད་མེད་མཛེས་མ་ཅིག་བཏང་རེད། བུད་མེད་མཛེས་མ་དེ་བུད་མེད་ཀྱི་ཁྲུས་བསྟན་ནས་ཅིག་ཡོང་དུས་ཙ་ན་སློབ་དཔོན་ཨཱརྱ་དེ་བས་སྐྱེས་པ་ཅིག་སྤྲུལ་བྱས་ཨ་ནི་ཁོས་དེད་པ་རེད། འདུག་ཟེར་བ་རེད་ད། རྫུ་འཕྲུལ་ཟེར་བ་རྩེད་མོའི་བཟོ་ཅིག་རེད་པ། རྩེད་མོ་འདུག་རྩེད་པ་རེད་པ་གཉིས་ཀས་གང་ལྟར། སློབ་དཔོན་ཨཱརྱ་དེ་བ་སློབ་དཔོན་དཔའ་བོ་བྱེད་ཡག་ཁྱོན་ནས་མ་བྱུང་བ། ཨ་ནི་མི་དང་པོ་ནས་ཁ་ཆད་ཡོད་པ་རོ། མི་སུ་ཤོར་ནས་ལ་ཕམ་ཁ་བླངས་བྱས་ཨ་ནི་ཁོའི་ཁ་ལ་ཉན་རྒྱུ་བྱས་པ་རེད་པ། ཨ་ནི་སློབ་དཔོན་ཨཱརྱ་དེ་བ་ལ་ཡ་འོ་ད་ང་དེ་བྱེད་ཀྱི་ཡིན། ང་ཤོར་སོང་ཟེར། ད་ཁྱེད་རང་གི་ཁ་ལ་ཉན་གྱི་ཡིན་ཟེར་ནས་སེམས་ཀྱི་སྦུག་ནས་ང་རྒྱལ་ཡོད་ཙང་ཁ་ལ་ཡག་པོ་རང་ཉན་གྱི་མི་འདུག་ཨང་། ཡང་མ་ཉན་ཙང་ཨ་ནི་སློབ་དཔོན་ཨཱརྱ་དེ་བས་ནཱ་ལེནྡྲའི་དཔེ་མཛོད་ཁང་གི་ནང་ལ་བཙོན་ལ་བཅུག་བཞག་པ་རེད། ཞལ་ལག་གི་བཟོ་དེ་དེ་ནས་བསྐྱལ། ཕྱིན་དཔེ་མཛོད་ཁང་ནང་བཅུག་བཞག་པ་རེད། ད་ནཱ་ལེནྡྲའི་དཔེ་ཆ་བཞག་ས་ཁོའི་དཔེ་མཛོད་ཁང་ད་དཔེ་ཆ་ག་ཚད་ཡོང་གི་མ་རེད། ཨ་ནི་ཕྱག་ལས་སུ་མེད་ཙང་ཨ་ནི་ཐོག་ནས་ཤོག་ལྷེ་རེ་ཙེ་རེ་ཙེ་འཐེན་འདུག་ག་ཤོག་ལྷེ་རེ་ཙེ་རེ་ཙེ་འཐེན་བྱས་ལྟ་དུས་ཙ་ནས་ཨ་ནི་ཁོང་མཁས་པ་སོང་ཙང་འདི་ནི་ཨོ། སྔ་མ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་གཟིགས་མེད་པ་འདྲ་འདུག་ག་མུ་སྟེགས་ཀྱི་གཞུང་འདི་ཞིབ་ཅིག་ཡིན་བསམ་པའི་ང་རྒྱལ་བྱུང་བ་རེད་པ། དེ་ནས་ཤོག་ལྷེ་རེ་རེ་ཙེ་འཐེན་དུས་ཙ་ནས་གཅིག་འཐེན་ནས་ཡ་མཚན་གཅིག་སྐྱེས། གཉིས་འཐེན་ནས་ཡ་མཚན་གཅིག་སྐྱེས། གཞུག་གུ་ལ་ཧང་སངས་བྱས་ཨ་ནི་དཔེ་ཆ་གཟིགས་ནས་བཞུགས་པ་རེད་ད། དེའི་ནང་ལོགས་ལ་དཔེ་མཛོད་ཁང་ནང་ལོགས། ཨ་ནི་གཞི་ནས་བཅོམ་ལྡན་འདས་ལ་དད་པ་སྐྱེས་པ་རེད་པ། དད་པ་སྐྱེས་བྱས་ཨ་ནི་དངོས་གནས་རང་མགོ་བཏགས་ཞུས་བྱས་ད་སློབ་དཔོན་དཔའ་བོ་ལ་འོ་ད་ང་ནང་པ་སངས་རྒྱས་པ་བྱེད་ཀྱི་ཡིན། བཅོམ་ལྡན་འདས་ཀྱི་བསྟན་པ་ལ་རབ་ཏུ་བྱུང་གི་ཡིན། བྱས་བྱས་ཨ་ནི་གཞི་ནས་ཁས་བླངས་པ་ནང་བཞིན། ཁས་བླངས་པ་རེད། ཁས་བླངས་བྱས་ཨ་ནི། སློབ་དཔོན་ཨཱརྱ་དེ་བས་འོ་ད་ཡག་པོ་བྱུང་སོང་། ང་ཁྱེད་རང་ངའི་རྒན་ལགས་རྒྱ་གར་ལྷོ་ཕྱོགས་ལ་ཡོད། ང་གཉིས་ལྷོ་ཕྱོགས་འགྲོ་དུས་ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་སྐུ་མདུན་ནས་སྡོམ་པ་ཞུས། སྐྲ་དེ་ཚོ་བྲེགས། ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་སློབ་མ་གྱུར་བྱས་ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་སློབ་མའི་ནང་ལོགས་ནས་པའི་ཚེ་འདི་རང་ལ་ཡ་ཟུང་འཇུག་ཐོབ་མཁན་རིགས་རེད་པ། སློབ་དཔོན་དཔའ་བོ་དེ་ཚོ་དབང་པོ་རྣོ་པོ་འདི་འདྲས་ཡོད་རེད། ཨོ། འདི་འདྲས་བྱུང་འདུག་ཨ་ནི་ཁོང་རང་ལ་ལུང་བསྟན་ཡོད་པ་དེ་ཚོས་གཟིགས་ཀྱི་འདུག་ཨ་མི་དཔེ་མཛོད་ཁང་ལ་བཞུགས་དུས། སློབ་དཔོན་དཔའ་བོ་ལ་ལུང་བསྟན་ཡོད་པ་དེ་བཅོམ་ལྡན་འདས་ཀྱི་སྔ་མ། ལུང་བསྟན་ག་རེ་ཡོད་རེད་ཟེར་ན་སྔ་མ་བཅོམ་ལྡན་འདས་བོད་སྐད་རྒྱ་གར་ལ་བཞུགས་དུས་ཙ་ནས། བཅོམ་ལྡན་འདས་ཨ་ནི་འཁོར་དེ་ཚོ་ལ་ཆོས་གསུང་བྱས་བཞུགས་དུས། བྱ་ཅིག་བྱས་བྱས་ནམ་མཁའ་ལ་འཕུར་འགྲོ་མཁན་ཅིག་གིས། བྱ་ཁོས་མི་ཡ་ནི་མ་བྱ་དལ་བཏང་བྱས། བྱ་དལ་དཀར་པོ་དེ་བཏང་གི་རེད་པ། བྱ་དལ་རྒྱུས་ཡོད་པས། བྱ་རྒྱགས་པ་དེ་རེད་པ། བྱ་རྒྱགས། བྱ་དལ་དེ་བཏང་བྱས། བྱ་དལ་གི་མི་བཅོམ་ལྡན་འདས་ཀྱི་གཙུག་ཏོར་གྱི་སྒང་ལ་བབས་བྱས། ཨ་ནི་ཁོང་ཚོས། སློབ་མ་ཁོང་ཚོས་རྣམ་རྟོག་གི་སོར་རྩིས་བྱས། ད་བྱ་དེ་སྡུག་པ་ལ་མི་བཅོམ་ལྡན་འདས། བཅོམ་ལྡན་འདས་འདྲས་མ་གསུངས། འདི། རྗེས་མ་ཨ་ནི་བས། ངའི་བསྟན་པ་ལ་ཡ། ང་ལ་བསྟོད་བསྔགས་བརྩམས་མཁན་གྱི་ནང་ལོགས་ནས་ང་ལ་བསྟོད་པ་བྱེད་པ་རྣམས་ཀྱི་ནང་ལོགས་ནས་ཆེས་ཕུལ་དུ་བྱུང་བ་དེ་ཡོ་ཡི་གེ་ཡོང་གི་རེད་ད་རྗེས་མ། བྱས་ཙང་བཅོམ་ལྡན་འདས་ལ་བསྟོད་པ་བརྩམས་ཡ་ལ། ད་མཁས་པ་དང་པཎྜི་ཏའི་ནང་ལོགས་ནས་སློབ་དཔོན་དཔའ་བོ་ལུང་བསྟན་པ་རེད། སངས་རྒྱས་ཀྱི་བསྟོད་པ་བརྩམས་པ་ལ་མཆོག་ཏུ་གྱུར་པ་ཡིན་ལུང་བསྟན་པ་རེད། བྱས་ཙང་སློབ་དཔོན་དཔའ་བོས་སྔ་མ་དེ་འདྲའི་ཡོང་ང་བཅོམ་ལྡན་འདས་ལ་བསྟོད་པ་ཞེ་པོ་ཅིག་ཡོད་རེད། བསྟན་འགྱུར་དེ་ཚོ་གཟིགས་དང་ཡིན་ན་བསྟོད་ཚོགས་དེའི་ནང་ལོགས་མང་ཆེ་མ་ཏི་དེ་འདྲ་རྐྱང་རེད། སངས་རྒྱས་ཀྱི་བསྟོད་པ་དེ་ཚོ། ཨ་ནི་ཡོད་པ། བསྔགས་འོས་བསྔགས་པ་ཟེར་ཡ་དེ་འདྲས་དང་། 150་པ་ཟེར་ཡ་དེ་འདྲས་དང་། 150་པ་ལ་འགྲེལ་པ་ཅིག་སློབ་དཔོན་ཕྱོགས་གླང་གིས་བརྩམས་འདུག་ག་སློབ་དཔོན་ཕྱོགས་གླང་གིས་བརྩམས་བྱས་ཁོའི་མིང་ལ་ཡ་སྤེལ་མར་བསྟོད་པ་ཟེར་གྱི་འདུག་ག་སློབ་དཔོན། ཁོ་གཉིས་དུས་ཚོད་ད་གཅིག་པ་མ་རེད་དེ། ཡིན་ནའི་ལས་ཁོང་རང་གི་འགྲེལ་བཤད་གོ་སློབ་དཔོན་དཔའ་བོས་ 150་པའི་བར་དུ་ལ་ཚིག་ལ་ཡ་བཅུག་གི་བཅུག་གི་གནང་ནས། ཨ་ནི་སློབ་དཔོན་ཕྱོགས་གླང་གིས་དྲི་བ་བཏོན་པའི་བཟོ་འདྲ་བྱས། སློབ་དཔོན་དཔའ་བོས་བརྩམས་པའི་150་པ་ཁོ་ལན་གྱི་ཚུལ་ལ་ཡ་བཏང་བྱས་ཡོད་པ། ལམ་རིམ་དང་དེ་ཚོ་ལུང་ཞེ་པོ་འདྲེན་གྱི་འདུག་ཨང་། 150་པ་ལ་ཟེར་ཡ་དང་སྤེལ་མར་བསྟོད་པ་ལ་ཟེར་ཡ་སོགས་འདྲ་འདུག་ག་ཨོ་དེ་ཚོ་སློབ་དཔོན་དཔའ་བོས་དེ་རེད་དོ། སྙན་ངག་ལ་མཁས་པ་ཞེ་པོ་ཡོད་པའི་རྟགས་ར་བོ་དེ་འདྲ་རེད། བསྟོད་པ་བརྩམས་ཡ་ལ་ཁོང་མཆོག་ཏུ་གྱུར་པ་ཡིན་པ་བཅོམ་ལྡན་འདས་རང་གིས་ལུང་བསྟན་པ་རེད་པ། བྱས་ཙང་རྩལ་ཞེ་པོ་ཡོད་ས་རེད། བཅོམ་ལྡན་འདས་ཀྱི་སྐྱེས་རབས་34་ཅིག་འདུག་ག་སྐྱེས་རབས་34་ཙམ་ཅིག་ཨོ་དེ་བརྩམས། སྐྱེས་རབས་34་བརྩམས་པའི་རྗེས་ལ་ཨ་ནི་སློབ་དཔོན་དཔའ་བོ་དགོངས་པ་རྫོགས་པ་རེད་པ། རྩོམ་གྱི་མཐའ་མ་ར་བོ་སྐྱེས་རབས་34་རེད། བཅོམ་ལྡན་འདས་ཀྱི་མཛད་པ་དེ་ཚོ་ལ་ཨ་ནི་དད་པ་ཞེ་པོ་ཅིག་འཁྲུངས་བྱས། ཨ་ནི་ལྷག་པར་དུ་བཅོམ་ལྡན་འདས་ཀྱི་སྟག་མོ་ལུས་སྦྱིན་གྱི་མཛད་པ་དེ་ལ་དད་པ་ཞེ་པོ་ཅིག་འཁྲུངས་བྱས། ཨ་ནི་སྐྱེས་རབས་34་སྐྱེས་རབས་ཀྱི་དང་པོ་ཁོས་སྟག་མོ་ལུས་སྦྱིན་བྲིས་བཞག་འདུག་ག་ཨ་ནི་སློབ་དཔོན་དཔའ་བོ་ཁོང་རང་དགོངས་པ་རྫོགས་དུས་ཡ་གཞུག་གུ་གཞུག་གུ་ལ་དགུང་ལོ་མཐོ་པོ་ཆགས་ནས། ཨ་ནི་སྟག་མོ་ལྟོགས་པ་དེ་འདྲ་ནགས་ཚལ་ལ་ཡ་སྒྲུབ་པ་བསྐྱོན་ནས་བཞུགས་དུས་སྟག་མོ་ལྟོགས་པ་དེ་འདྲ་ཐུག་ནས། ཨ་ནི་དེ་ལ་ཡ་ཁོང་རང་གི་ལུས་དེ་གནང་འདུག་ག་ཨ་ནི་སྟག་དེ་ཟ་མ་ཐུབ་དུས་ཙ་ནས་ཁོང་རང་གི་ཚེར་མ་རྣོན་པོ་དེ་འདྲ་བཙུགས་ནས་ཁྲག་ཐོན་རུ་བཅུག་བྱས། ཨ་ནི་ཁྲག་གོ་ལྕེ་ལ་ར་རྒྱབ་ལྕེ་ལ་ར་རྒྱབ། ཨ་ནི་གཞི་ནས་ཟས་བཞག་བྲོ་བ་ར་ཅིག་རྙེད་པ་རེད་པ། ཁོང་རང་གིས་དངོས་སུ་སྟག་མོ་ལུས་སྦྱིན་ཐུབ་འདུག་ག་འདུག་དགོངས་པ་རྫོགས་བཞག་ཨོ་དེ་འདྲས་རེད་བཞག་བྱང་ཆུབ་སེམས་དཔའ་ཁ་མེད་སྣ་མེད། ཨོ་བས། འདི་འདྲའི་གི་སྐྱེས་བུ་དམ་པ་ཅིག་རེད་འདུག་གོ་ཁོང་ཚོ།